འདི་ང་ཚོ་གྲྭ་ཚང་གི་སྐུ་པར། གྲྭ་མང་གི་སྐུ་པར། Good morning, Mister Sabuki. དེ་རིང་ག་པར་སླེབས་ཤག་ད། Long Beach. ཇུ་ལེ། བཀྲ་ཤིས་བདེ་ལེགས། ཉིན་མོ་མང་པོའི་རྗེས་ལ་དེ་རིང་ཡང་བི་ཌི་ཡོ་ཆུང་ཆུང་ཅིག་མཉམ་དུ། བི་ཌི་ཡོ་འདི་ཚང་མ་ལ་སྤྲོ་བོ་དང་སྐྱིད་པོ་ཡོང་བའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཛ་རེད། Welcome to my YouTube channel. དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ད་ལོང་བིཆ་ལ། བི་ཌི་ཡོ་ཆུང་ཆུང་ཞིག་བཟོ་དགོས་བསམ་སོང་། ལོང་བིཆ་སླེབས་སོང་ནས་ནི་སོ་སོ་ནང་ལ་གུང་སེང་སླེབས་རྒྱུ་འགྲོ་ཞིག་ཨ། འདི་བ་སླེབས་ནས་ཉི་མ་ལྔ་དྲུག་འགྲོ་སོང་། ཨ་ནི་ལོང་བིཆ་ལ་ང་ཚོ་གྲྭ་ཚང་གི་ཆོས་ཚོགས་གཉིས་ཡོད་རེད། ཨ་ནི་ཆོས་ཚོགས་འདི་སོ་སོ་ཁང་པ་འགྲོ་བྱས། ཨ་ནི་འདི་བ་ལ་གྲོགས་པོ་འདི་འདྲ་ཡོད་རེད། སྤུན་ཀྱག་འགྲོ་ཡ། ནང་ལ་ཆུ་ཊི་སླེབས་པ་ནང་བཞིན་ཡོད་རེད་ད། ཨ་ནི་དེ་རིང་ང་ཡི་ཡུ་ཊུབ་ཅེ་ནལ་ནང་ལ་ང་ཚོ་ཆོས་ཚོགས་དང་ཨ་ནི་གྲོགས་པོ་འདི་ཚོ་གཅིག་སྟོན་དགོས་བསམ་སོང་། ལོང་བིཆ་གི། དེ་རིང་ང་ཚོ་གྲྭ་ཚང་གི་ཆོས་ཚོགས་ལ་སླེབས་བསྡད་ཡོད། ཆོས་ཚོགས་ལ། ཞོགས་ཀའི་ཆུ་ཚོད་ག་ཚོད་ལངས་ཤག་ད། ཞོགས་ཀའི་ཆུ་ཚོད་4་པ་ལ། གི་ཆོས་ཚོགས་ཀྱི་ཀི་ཅན་རེད། ཁ་སང་ཉི་མ་གཉིས་གོང་ལ་ཆོས་ཚོགས་ལ་སྨྱུང་གནས་ཚོགས་བསྡད་ཤག་དེ་རིང་སྨྱུང་གནས་ལཱ་སི་ཊི་རེད་དོ། ཨ་ནི་དེ་རིང་སྨྱུང་གནས་བསྡད་མཁན་ཚང་མ་ལ་ཨ་ནི་ཞོགས་ཇ་ཞིམ་པོ་ཞིག་གྲ་སྒྲིག་བྱས་རེད། ངའི་གྲོགས་པོ་འདི་ངོ་སྤྲོད་བྱེད་དགོས། ཁོ་རང་མིང་སྐལ་བཟང་རེད། བཀྲ་ཤིས་བདེ་ལེགས་ལགས། སྐལ་བཟང་། ཞོགས་པ་བདེ་ལེགས་ས། ད་དེ་རིང་ཞོགས་ཀའི་ཆུ་ཚོད་4་པ་ནི་ང་རང་གཉིས་དེ་རུ་ང་ནང་ལ། གྲྭ་ཚང་གི་བག་ལེབ་སྐད་གྲགས་ཆེན་པོ་སྒོ་ང་། བ་ཤམ་བག་ལེབ། དེ་ནས་ཅ་ན་དང་ཨ་ལུ་ཚ་ཇ་མངར་ཇ། ཨ་མ་ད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 ེ། སྐྱུར་ག་འདྲ་ལངས་ཤག་བ་ཤམ་བག་ལེབ་སྐྱུར་དེ། བ་ཤམ་བག་ལེབ་དེ། ག་འདྲ་ཉག་པོ་ཆགས་ཤག་ད་ང་ཚོ་དེ་གྲོ་ཇ་བཟོ་ཡ་རེད། ཞོགས་ཀས་སྔ་པོ་སྐུ་ཞབས་དེ་ཚོ་ཨ་ར་པ་ཙ་སྐྱོར་དགོས་རེད་ད། ཨ་མ་ཨ་ར་པ་ཙ་ནང་དེ་དེ་དེ། ད་ང་ཚོ་བ་ཅི་ཆ་ཚང་རེ་ཌི་ཆགས་ཚར། ད་སྒོ་ང་། པུ་རི། ཤིང་ཏོག་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་གཟུགས་བཟུང་ནས། ཆོས་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་མཆོད་པ་ཕུལ། Bringing us Christian bread for this morning. So please enjoy. ཨ་ནི་ཆོས་ཚོགས་འདི་ངོ་སྤྲོད་མདོར་བསྡུས་ཤིག་ཞུ་ན། ཆོས་ཚོགས་འདི་དཔེ་རྙིང་པ་རེད། སྔོན་མ་1978་དེ་བ་འགོ་བཙུགས་ཡོད་རེད། ཨ་ནི་ཆོས་ཚོགས་ཚུགས་མཁན་དགེ་བཤེས་མཚན་ལ་ཨ་ནི་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ཟེར། ཨ་ནི་ཆོས་ཚོགས་འདི་དཔེ་རྙིང་པ་རེད། ད་ལོ་46་ལྷག་འགྲོ་གི་ཡོད་ས་རེད། ཕྱི་ལོགས་ནས་ཆོས་ཚོགས་ག་འདྲས་འདུག་ད་ད། ཆོས་ཚོགས་འདི་ལོང་བིཆ་ལ་རེད། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ད། འདི་ང་ཚོ་གྲྭ་ཚང་གི་ཀྲུའུ་གྲྭ་པ་གི་མོ་ཊ་ག་འདྲས་ཆེན་པོ་བཞག་ཤག་པར་ཀིང་བྱས་ནས། ད་ནི་འདི་ནང་ལོགས་ཅིག་སྟོན་འོ་མ་རེད། Welcome. བཀྲ་ཤིས་བདེ་ལེགས། རྒན་སྐལ་བཟང་ལགས། ཁོ་རང་མིང་རྒན་སྐལ་བཟང་། ཡ་ཕེབས་ཤོག་ད་ཕེབས་ཤོག་དེ་རིང་ཞལ་ལག་ཡག་པོ་བཟོ་དགོས་ད། དེ་རིང་འདི། ད་ནི་ང་ཚོ་ལ་རོ། ནང་ལོགས་འཛུལ་བ་དང་ནི། ང་ཚོ་འདི། ང་ཚོ་འགྲུལ་པ་ཚོ་སླེབས་སོང་ན་བསྡད་ས་ཌའི་ནིང་ཧོལ། འགྲུལ་པ་ཚོ་སླེབས་སོང་ན་འདི་ལ་བསྡད་ནས་ནི་ཇ་འཐུང་ཡ། ཌའི་ནིང་ཧོལ་ལ་ག་འདྲ་ཡག་པོ་འདུག་ཨེ་ན་ང་ཀི་ཅན་སྟོན་འོ་མ་རེད། ནང་ལོགས་འཛུལ་བ་དང་ཀི་ཅན་ཡོད་རེད་ད་འདི་ལ། ཀི་ཅན་གི། ཡེས་ཡེས་ཡེས། ཀི་ཅན་ལ་དེ་རིང་ཁ་ལག་ཞིམ་པོ་ཞིག་བཏང་ཡ་རེད་ཤག་མེ་རི་ཁྲིས་མས་ག་ཞིག་ཧེ་ལོ། དེ་རིང་རུ་ང་ནར་པོར་བི་ཛི་རེད་ཤག་བླ་མ་ཙོང་ཁ་པ་དེ། Big day. Thank you for your delicious, delicious food. Wow. So at the end, so all the smell comes. Oh, thank you. This has to cook first. Very good. ཐུགས་རྗེ་ཆེ། Thank you. Bye. དེ་ཁ་ལག་ག་འདྲ་ཞིམ་པོ་བཟོས་ཤིག་དེ་རིང་། ཨེ་ནི་འདི་ལ་ང་ཚོ་ག་ཅི་རུམ་གཅིག་ཡོད་རེད། ཨེ་ནི་ཐོག་ཁ་ལ་འདི་ང་ཚོ་རྒན་དང་ཁོ་ཚོ་ག་ཅི་ཞལ་ལག་མཆོད་ས་འདི་རེད། ཨེ་ནི་འདི་ཐོག་ཁ་ལ་ང་ཚོ་རུམ་གསུམ་བཞི་ཅིག་ཡོད་རེད། གཟིམ་ཆུང་འདྲ་བོ་དང་མང་པོ། ད་འདི་ལ་མ་སྟོན་ར། འདི་ལ་ཡང་རྒན་ཁོ་ཚོ་བཞུགས་ཡོད་རེད། ད་ལྟ་ཆུ་ཚོད་4་དང་ཕྱེད་ཀ་ཟིན་འགྲོ་འདུག་ཨེ་ནི་ག་ལེ་ག་ལེ་མི་འདུག་ཨེ་ནི་ག་ལེ་ག་ལེ་མི་འདུག་ཚོ། དེ་རིང་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ཟེར་ལ་ཚོགས་ཕུལ་ཡ་རེད། ཨ་ནི་འདི་འདི་ཐུག་དགོས་མ་རེད། ག་འདྲ་འདུག་ཚོགས་ཁང་། ཚོགས་ཁང་ག་འདྲ་འདུག་ཨ་ནི་དེ་རིང་ཁྲིས་མཱས་བྱས་ནས་རྗེ་རིན་པོ་ཆེ་གི་དགོངས་རྫོགས་ཨ་ནི་དགའ་ལྡན་50་འཁེལ་བསྡད་རེད། དུས་ཚོད་རྩ་ཆེན་པོ་དེ། ཨ་ནི་ཆོས་ཚོགས་ལ་དགོང་དག་ཚོགས་ཕུལ་ཡ་རེད། ཨ་ནི་འདི་ང་ཚོ་གི་ཆོས་ཚོགས་ཀྱི་ལའི་བྷི་རི་རི་དཔེ་མཛོད་ཁང་། ཨ་ནི་འདི་བ་ལ་ཚོགས་ཕུལ་ཡ། དེབ་ཚང་མ་དབྱིན་ཇི་ལ་བསྒྱུར་ནས་ག་འདྲ་ཡག་པོ་བཟོས་ཤག་དགེ་ཕྲུག་ཚོ་དཔེ་རྙིང་པ་རེད། ད་ཚང་མ་ཁ་ཤས་བློ་ལ་ཡོད་རྒྱུ་རེད། བླ་མ་མཆོད་པ་དང་འདི་ཚོགས་འདུ་ཚོ། ང་ཚོ་གྲྭ་ཚང་གི་སྐུ་པར། གྲྭ་མང་གི་སྐུ་པར། Monks of དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་Monastery. Wow, wow, wow. Chinese master chef. Wow. Chinese master chef is very good. See, like, Wow. It's for Pattaya style. དེ་ཁ་ལག་བཟོ་ཡ་དཔེ་མཁས་པ་ཡོད་ད། དེ་རེད་ན་ཁ་ལག་གི་ཁ་ལག་དཔེ་ཞིམ་པོ་བཟོ་ཡོད་རེད། ཨ་ཧ། དྲི་མ་གི་གྲོད་ཁོག་ལྟོགས་འགྲོ་བྱེད་འདུག་ད། Yeah, yeah. དེ་རིང་གཟའ་ལྷག་པ་ག་ལ་ཀར་སྒོར་གཞས་འཁྲབ་ག་འགྲོ་ཡ་མ་ར། སྒོར་གཞས་སྒོར་གཞས། ཨ་ཧོ། འགྲོ་ཀུན་ཕན་ལ་རོལ་པའི་སེམས་བསྐྱེད་ནས། ཨེ་མ་ཧོ། པའི་ཚོགས་མཁན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། པའི་ཐུགས་རྗེ་སྤྱན་རས་གཟིགས། གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་མཛོད། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་ས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས། ཚོགས་ལེགས་པར་གྲུབ་པ། ད་ང་ཚོ་མོ་ཊ་དེ་གྲ་སྒྲིག་ཆགས་ཚར་སོང་། ཕེབས་ཤོག་ཕེབས་ཤོག་ད་འགྲོ། ད་ང་ཚོ་སླེབས་ད་དེ། འདི་ང་ཚོ་གྲྭ་ཚང་གི་ཆོས་ཚོགས་གཉིས་པ་དེ། ག་འདྲས་འདུག་སྟོན་འོང་མ་རེད། ཆོས་ཚོགས་མིང་ལ་སྤྱན་རས་གཟིགས་ཆོས་ཚོགས་ཟེར། ཉིན་གུང་ལན་ཆི་ལ་སྐད་བཏང་སོང་། ལྟ་འོང་མ་རེད། དེ་གེ་ཊི་ཁོ་རང་ག་འདྲས་ཡག་པོ་འདུག་འདུག་ཟེར་འགྲོ་ར། Good morning, Mister Sabuki. ལོ་མང་པོ་རྗེས་ལ། No, I don't like picture. ག་འདི་ལྟར་ཞིག་ལྟ་སོང་། དཀོན་མཆོག་གསུམ་སོ་ཊར་དེ། Washing master. ད་དེ་ཁ་ལག་ཞིམ་པོ་ཟེར་དེ་ད་ས་བུ་གི་ག་རེ་ཟེར་ཡིན་ན་དཀོན་མཆོག་གསུམ། ཕིང་ཁོ་རང་ལྟར་མ་ར་ས་བུ། མང་ཆེ་བཟོས་ས་འདུག་ད་ས་བུ་གི་བྲོ་ཀོ་ལི། དཱལ། བིན་ཌི། ཨ་མ་ཞིམ་པོ་ཞུ་ཟེར་ཤག་ཆུ་ཚོད་9་པ་ལངས་ནས་གྲ་སྒྲིག་བྱས་ཡིན་ཟེར་ད་ས་བུ། དེ་ཇི་ལྟར་ཕ་གི་བསྡད་དོ། འདི་ཆོས་ཚོགས་ག་ཅིག་ཚོགས་ཁང་ད། ཨ་མ། ཕྱི་ལོགས་ལ་དཔེ་སྐྱིད་པོ་རེད་ད་བསྡད་ས། འདི་སྔོན་མ་ང་ཚོ་སྡེ་བ་ལ་དཀྱིལ་འཁོར་བཞེངས་རོ། ད་འདི་ཕྱི་ལོགས་འདུག་སྤྲོད་ཡར་ད། འདི་ཆོས་ཚོགས་ཀྱི་མིང་ག་ནས་ཤར་སའི་སྤྱན་རས་གཟིགས་ཆོས་ཚོགས། ཨ་ནི་འདུག་ཕྱི་ལོགས་བསྡད་ས་ག་འདྲའི་སྐྱིད་པོ་འདུག་ཨ་ནི་མེ་ཏོག་དཔེ་མང་པོ་བཏབ་ཡོད་ད། འདི་གར་ཌེན་གལ་ཆེ་ཤོས་དེ་འདི་བ་ལ། ཨ་ནི་ས་ཆ་དཔེ་སྐྱིད་པོ་རེད། ཁུ་སིམ་སིམ་ཅན་ད། ལམ་ཁ་ཚོ་ག་འདྲའི་ཆེན་པོ་འདུག་འདི་ཝེསྟ་མིན་སི་ཊར་ས་ཁོ་ཚོ་ས་ཆ་དེ་མིང་ལ། ག་འདྲའི་སྐྱིད་པོ་འདུག་ར། རྒྱ་གར་སྒོར་མོ་1000་སྤྲད་ཡོད་རེད། རྒྱ་གར་ལ་སྒོར་མོ་དང་དེ་ཚ་ཡ་སྒོར་མོ་1000་སྤྲད་གི། འདི་ཀ་ལི་ཧྥོར་ནི་ཡ་གི་གཟའ་སྤེན་པ་ཉི་མ་བ་ཛར་དེ་མི་འཚང་ཁ་ཤོར་འདུག་ད། མ་རྙིང་པ་རང་རེད་ཚོ་པོ་ར། ད་འདི་ད་སེ་གལ་དེ་ཁྱེར་ཞོགས་ཀས་བཏང་ད་ཐག་རིང་པོ་འགྲོ་སོང་འདི་ཡག་པོ་འདུག་ང་ཚོ་པུ་ར་ད་ལྟ་ཁང་པ་རྒྱག་ཡ་དང་མེ་ཤིན་དང་འདི་བྱས་ནས་ང་ཚོ་རྗེས་ལ་ཡང་རྡ་ས་ཡི་ཕ་གི་ཁང་པ་རྒྱག་པ་བྱུང་ན་ང་ཚོ་ཡང་དེ་ཅ་ལག་ཚོ་པུ་ར་ཨ་རི་ནས་ཕར་བཏང་ན་ཡག་མ་རེད། ཇུ་ལེ། བཀྲ་ཤིས་བདེ་ལེགས། དེ་རིང་གཟའ་སྤེན་པ་ཉི་མ་ལ་འདི་བ་ལ་མི་ཚང་མ་གུང་སེང་འགྲོ་རེད་དོ། གཟའ་སྤེན་པ་ཉི་མ་དཔེ་སྐྱིད་པོ་བཏང་གི་རེད་ད་མི་ཚོ། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ལོང་བིཆ་གི་བྷ་སི་ཀེ་ཊི་པི་ལེ་ཡར་དེ་ཚོ་གཅིག་སྟོན་དགོས་བསམ་སོང་། ད་ང་ཚོ་བྷ་སི་ཀེ་ཊི་རྩེ་ག་འགྲོ་ཡ་རེད་ད། བྷ་སི་ཀེ་ཊི་མ་རྩེ་ནས་དཔེ་ཡུན་རིང་པོ་འགྲོ་སོང་། ད་ལྟ་ཆུ་ཚོད་3་པ་ཟིན་འགྲོ་ད། དེ་བ་ལ་སྔ་སེ་མ་རྩེ་ནས་ཡང་ཆུ་ཚོད་5་པ་དེ་བ་ས་རུབ་འགྲོ་གི་ད། ད་ལོང་བིཆ་གི་བྷ་སི་ཀེ་ཊི་པི་ལེ་ཡར་དེ་ཚོ་ག་འདྲས་འདུག་ཅིག་སྟོན་བསམ་སོང་། ཨ་ནི་ཕ་གི་ཐུག་གོ་བྷ་སི་ཀེ་ཊི་ཐང་སྟེང་ལ། འདི་ནི་ཏེས་འགྲོ་དགོས་ས་རེད། མེལ་བཞི་ལྔ་ཞིག་འགྲོ་དགོས་ས་རེད། ས་བུ་ལེ་ས་ཞིག་གི་པི་ལེ་ཡར་དྲག་ཤོས་དེ། ལོང་བིཆ་པི་ལེ་ཡར་དེ་ཚོ་འདི་རེད་ད། ས་བུ། སྐལ་བཟང་། Oh, out, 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 out. Yeah, there's go, go there. Okay, bye bye. Good night. Good night, སྐལ་བཟང་། ས་བུ, good night. See you next year. Yes, maybe. Yes. Next year. པ་ཊན་གོ་ར་དེ་མོ་ཤེ་བ་ར། ཨ་མ་སྐྱིད་པོ་བྱུང་ཟེར་རོ། འཕྲོད་བསྟེན་དཔེ་ཡག་པོ་ཆགས་སོང་། འཕྲོད་བསྟེན་ད་འདི་ད་གལ་ཆེ་ཤོས། ད་སྐྱོན་མེད་པ་ཅིག་གཟུགས་པོ་ལ་འདི་ད་གལ་ཆེ་ཤོས་དེ།